ད་ཐོན་དང་ཟེར། ཐོན་ད་ལ་ད་ཁྱོད་གང་གི་ཡིན། དེ་གི་དྲིས་ཟིག། དེ་གི་དྲིས་ན་ད་ཡིན་ཁོ་ཐག་ཡིན། དེ་གི་དྲིས་ན་ད། ད་དེ་གི་ཁོ་ཏི་ཏི་ཏི་ཅིག་གི་ཡིན་ཟེར་དེ། དེ་གི་ད་ཁོ་ངོ་དེ་ད། ད་ཁྱེད་འདི་ནས་ཁྱོད་གི་འདི་ནས་འདི་མྱིང་བྲིས་ཡོང་ནོ་ད་གི་འདི་ཁྱོད་ཆི་ཟིག་ཡིན་ཟེར་དེ་གི་འདྲི་གི་ཟེར་གི་ཟེར། འདི་ཁྱེད་བྲིས་ནི་ཡིན་ཟེར། འདི་ཁྱེད་བྲིས་ནི་ཡིན་ཟེར། ད་ཁིར་གི་འདྲི་གོ་ནོ་རིགས་དང་ནི་ན་གང་ལྟར་ཅིག་དེ་མོ་ཟིག་ཡ། ད་གི་ཇོ་མོ་ངོ་ཚིག་གི་དོན་ནི་འདྲ་འགྲོ་དེ། འོ་དེ་ཁིར་གི་འདྲི་གོ་ནོ་རིགས་དང་ན་བྲིས་ཞོག་གི་ཟེར་ཙ་ན་དེ་མོ་ཟིག་ཡིན། ད་དེ་དོན་དག་དེ་ངས་གསལ་བོ་ཟིག་མི་ཤེས་གི། དེ་ཕྱིར་ངི་ན་བཤད་ནི་ནོར་འདུག་ཟེར་གི། ད་གང་ལྟར་ད་ཕལ་ཆེར་ཁ་ཕྱོགས་དེ་མོ་ཟིག་ཡིན་ཟེར་གི། དེ་གི་ད་ནི་ད་ཨ་གཉིས་ཀ་ཅིག་ཐུག་ཟིན་ནས་ཁ་ཟིན་ཁྱོད་ཀ་ཟ་ཅིག་ཤོག་ཟིན་སོང་། ད་ལི་ད། ད་ཁོའི་མྱིང་བཤད་དེ་ཁྱོད་ད་ཨེ་ཡིན་ཟེར་ན་ད་ཡིན་ཁོ་ཐག་ཡིན། དེ་གི་ད་གཉིས་ཀ་ཐུག་བཏང་ཟེར། གང་ལྟར་གཉིས་ཀ་ད་ཐུག་བཏང་ཟེར། ཐུག་རི་ད་ཚོ་ད་ཁིར་གི་དགའ་རོགས་ད་གི་ཇོ་མོ་ངོ་ཚིག་གི་དོན་དུ་ཡིན་དང་ད། དེ་ཉ་ཆི་གི་ཆི་གི་ཐུག་ནི་ན་ནང་དོན་ཇོ་བྱ་གསེར་འབུ་སོ་བར་ད་གི་མྱིང་ཡིག་ད་ཡ་ར་ངོ་ཡིག་ར་དེ་མོ་འདྲིས་སོ་བར་ད་གི་ཐུག་ད། དེ་ངས་ད་ས་ར་ག་ར་བཤད་མི་ཤེས་གི། ད་དེ་ཕྱི་བཤད་ནོ་དེ་ར་ཅིག་འཆི་གི་འདུག་གི་ཟེར་གི། འཆི་གི་འདུག་ན་ད་ངས་ད་འདི་ར་ཟིག་ཁྱོད་ཚོ་བཤད་སྟངས་མི་ཤེས་གི་ར། ད་གང་ལྟར་དེ་ན་ཅིག་ཧོ་གི་ཅིག་ཧ་ལས་པ་ཟིག་ར་མེད་གི་ར། གང་ལྟར་ཀྱང་གཉིས་ཀ་དེ་མོ་ཟིག་གི་བར་དུ་ནི་ད་ཐུག་ཟིག། ཐུག་གི་ད་ལི་ཐུག་གི་རི་ད་ཚོ་ད་གཉིས་ཀ་ཐུག་བཏང་ཟིག་ཡ། ད་ངོ་མའི་ཤག་སོན་ངོ་ཐུག་བཏང་ན་བྲིས་ད། ད་ཐུག་ན་ཅང་བ་གི་ཅིག་སྐྱེ་མཐའ་མི་ཧོ་གི་ཅིག་དེ་མོ་ར་མ་ཡི་ཟིག་ར་ངས་ཡིད་བཏང་ན་ད་དེ་ཇོ་མོ་ཟིག་རེད་དྲི། འོ་ལེ་ཇོ་མོ་ཆི་ཞོག་གི་དེ་ནི་ད། ད་ཁྱོད་ཆི་ཟིག་ཡིན། ད་ཁྱོད་ད་རྒྱུ་མཚན་དྲིས་ཟིག། རྒྱུ་མཚན་དྲིས་ན་ད་མིར་གི་ལོ་རྒྱུས་ད་ཆི་མོ་ཟེར་ཟིན་ན་ད་མོ་དེ་གི་ད་ལི་ད་མོ་འདུག་ཐུབ་མ་ཐང་ང་བཀོད་པ་མ་ཐང་སོ། ད་ངོ་ན་ཡི་གེ་བྲིས་ཡོད་ནོ་ཁྱོད་ཡི་གེ་ཨེ་འཕྲོད་ཐལ་ཟེར། འཕྲོད་ཐལ་ཟེར། འོ་ད་ཡིག་ངོ་གི་ད་དང་ད་བཞིན་ཡིན། ད་མོ་གཅིག་ད་ན་ད་མོ་འདུག་ཐུབ་གོ་ལོ་ཟིག་ད་ངོ་མ་ཅན་གི་ད་མོ་མ་ཡོད་ཐལ་ཟེར། འོ་ཡ་ད་མ་ཡོད་ལ་དེ་གི་ད་ན་ད་མོ་བ་གི་ད་གི་རྒད་པོ་སྔོན་གི་དེ་ད་ཁོའི་བ་གི་ཁྱོད་གསོད་ཀྱི་ཡིན་ཟེར། ནམ་ཉི་མ་ཟིག་ད་བཙོན་ནས་ཡོང་ན་ཁོས་ད་གསོད་ཀྱི། ད་བཙོན་ནས་ཡོང་རྒྱུ་མེད་དང་ན་ད་ད་གི་མོ་གསོད་ཀྱི་ཡིན་ཟེར། དེ་མི་འགྲོ་ཁྱེད་ཀྱི་མྱི་ཟིག་འགྲོ་ཁྱེད་གསོད་ཀྱི། ཁོ་རང་ང་མི་འདུག། ཁོ་བ་གི་མྱི་ཤ་ཚ་མ་གི་བཏང་བཏང་ང་ཟེར། དེ་གི་དེར་ད་ཁོ་ཡོད་སྐྱོར་རྒྱབ་གི་མོ་སྐྱོར་རྒྱ་ཡི་དེ་གི་དུམ་ཚོ་ད་སྡེ་བ་གི་མོ་རིག་ས་མ་རེད། ཡི་གེ་གི་ཀ་འདྲེ་ཟིག་ཡིན་ནི་རེད། ད་ཀ་གི་བ་གི་མྱི་མང་ང་བ་གི་སྡེ་བ་སྐྱོ་ལ་གཏུག་བཏང་ནི་རེད། དེ་གི་ནར་ད་ངོ་མ་ཅང་གི་ཡིན་ན་ར་ཡིན་ནི་རེད། ད་དེ་མོ་དེ་གི་དེར་ད་མོ་མྱི་རྒྱབ་ན་མེད་ལ་ད་ལོ་གཅིག་གཉིས་ཁྱོད་སྒུག་ནི་རེད། ཁྱོད་ཡོང་རྒྱུ་མ་ཡིན་ནི་རེད། བར་དུ་ནི་ད་མོ་དེ་གི་མོ་ཨ་བ་གི་ད་མོ་ས་ཐག་རིང་ཟིག་ག་ད། གཅིག་གི་ད་གཙང་དང་ད་གནས་དེ་དུམ་ནི་མོ་བཙོང་ནི་འདྲ་འདྲ་ཡོད་ནི་ར་མ་རེད། མོ་རྩི་བ་དུ་ནི་ཉེ་ར་ཡོད་ནི་མ་རེད། མི་དུ་གི་འཇོག་ནི་ར་མ་རེད། ད་མི་ཁྱོད་སྒུག་གི་ད་ན་ད་དུ་འདྲ་མོ་ས་ཐག་རིང་ཟིག་ནི་ད་གཅིག་གི་ད་གཙང་དང་དུ་མོ་ད་ཁར་གྱི་བཀོད་པ་ནི་ད་མོ་གནས་དེར་གྱུར། ད་མོ་གནས་མི་འགྱོ་ཟིན། ད་མོ་ཨ་བ་དེ་ད་ཁྱེད་སྔན་ཆད་དྲག་ཁུ་ཁ་མ་ལོང་བ་དོན་དག་འདི་མོ་ཟིག་བྱུང་བ་ཟིག། འོ་ལེ། ད་རུང་དེ་ན་ད་ཆི་ཟིག་ན་ཁོ་ཡིན་ན་ར་བ་གི་ཅིག་སྡེ་རྒྱབ་ནི་ཅིག་མྱི་རྒྱབ་ན་མེད་ནི་ཟིག་གི་བཏང་ནོ་ད་ཁྱེད་དེ་གི་བཏང་ནི་རེད། ད་སང་ཁྱོད་གནས་འདི་སོང་ན་ད་ས་ཐག་རིང་ཐག་རིང་ཟིག་ཡིན་ཟིག། མི་རྒྱུ་རྒྱུ་མཚན་མི་གོ་ས་དེ་མོ་ཟིག་ཡིན་དང་ཟིག། ཁྱོད་གནས་འདི་མ་སོང་ན་ད་ཡང་མིན་ན་ཁྱོད་འཆི་དགོས་ར་དམ་ན་ཁོ་འཆི་དགོས། ཨ་གཉིས་ཀ་བ་གི་རྒྱབ་གཅིག་ག་འཇིག་རྟེན་འདི་ནས་གཅིག་བ་གི་ཧ་བ་ཡི་ད་ལི་གཅིག་བསྡད་དང་ད་ཨ་བ་དེ་ད་ན་འཆི་མི་ཐུབ་ནི་ཟིག་སྐྱ་དང་སྐྱ་དང་ན་ད་མིའི་འདང་རྒྱབ་ན་མོ་ཨ་བ་དེ་བ་གི་ད་གཅིག་རང་ན་སྐྱེ་གི་འདུག་ནི་དེ་མོ་ཟིག་ར་མིན། ད་མོ་ཡུལ་ནས་དེ་མོ་གནས་མི་འགྱོ་ཟིག་ད་དང་ནི་མོ་ཨ་བ་དེ་ད་ཤི་རྒྱུ་སྐྱེ་རྒྱུ་ད་ཚིག་ནས་འཆི་ཐུབ་ཡེ་རྒྱུ་རེད། མོ་གནས་ཟིག་ག་བུད་སོང་མོ་བྱ་དེ་ཉ་ཆ་འདུག་མི་ཁྱོད་མོ་དོན་དག་ཁྱོད་བཙོན་ཁང་ལ་ཐེངས་མ་གཉིས་སོང་ནི། ཁྱོད་ཤི་སོང་ནི་རེད་དེ་གི་ར་བྱ་གི། ཤི་ཡོད་མེད་མི་ཤེས། ད་ཁྱོད་ཤི་སོང་ན་ཤི་སོང་ན་ར་མི་བ་གི་ཁྱོད་ཧ་ནི་དགའ་པོ་ཟིག་དེ་གི་འདུག་རྒྱུ་མི་འདྲ་ར། ཁྱོད་མ་ཤི་ཐོན་བཏང་ན་ར་མོ་གནས་བུད་ཐལ་ཟེར་ན་ཁྱོད་སེམས་ནས་ཆི་མོ་ཟིག་ཡིན། གང་ལྟར་ཀྱང་མོ་གནས་དེ་མི་འགྱོ། ད་མོ་འཆི་རྒྱུ་མིན་ནི་ད། མོ་འཆི་རྒྱུ་མིན། ད་མོ་ཐབས་ལམ་ས་སོང་ད་མི་ཡི་གེ་དེ་བྲིས། ད་མོ་བཟང་ས་ཞི་མོ་དེའི་ལག་བཞག་གི་ཁྱོད་དེ་གི་འཕྲོད་གི་ཤོག། ཁྱོད་ཐོན་རྒྱུ་ཟིག་གཅིག་ནས་ཐོན་ཐལ་ཟེར་དུས་ཁྱོད་འཕྲོད་གི་ཤོག་པ་དང་ཐོན་རྒྱུ་ཟིག་མེད་བཏང་ན་མེད་བཏང་ནི་རེད་ད། དེ་གི་དང་ད་མོ་ཆི་ཟེར་ད་མོ་ཆུ་ཁ་ཡོང་དེ་ད་མོ། ད་མི་ཆུ་ཁ་ད་ནི་བ་གི་ད་མི་ང་བཤད་ཚུལ་མི་བ་གི་དེ་གི་ད་ལི་བ་གི་ངེས་ངེས་གཡང་ང་གི་ད་ལི་མི་ཧེ་ད་ཡི་མི་སྟོང་བའི་གཡང་དེ་ལ་ནམ་མཁའ་སྟོང་བའི་གཡང་ང་མི་ཁྱོད་སྐད་བཞག་སོ་ད་ད་མོ་མང་ང་ཟིག་བཤད་གི་ཟིག། དེ་གི་དང་ད་མོ་ཆུ་ནང་ལྡང་བཏང་ཟིག་ཡ། ད་ཆུ་བྲིས་གི་རྡོ་བྲིས་ད་ཆུ་ནང་ལྡང་ཁྱེར་སོང་ད་ཆུས་ཁུར་སོང་ཟིག། ཆུས་ཁུར་ན་ད་སྐབས་དེ་ད་ཆུ་དེ་བྲིས་གི་ད་ནག་ར་ད་བ་གི་དེ་མོ་དེ། ཁུ་རི་དེ་གི་སྡོང་བོ་ར་དེ་མོ་དེ་ཚོ་བ་གི་རྫོགས་པའི་ཁུ་རི་ད་བ་གི་ཞིག་ཆུ་བྲིས་གི་ཆར་ཁ་ཐོན་ནི་དེ་མོ་ཟིག་གི་ཉི་མ་ཟིག་ད་ལྡང་བཏང་ཟིག་ར། ལྡང་བཏང་ད་ཁུར་སོང་ཟེར། ཁུར་སོང་ད་བ་གི་མི་ཆི་ཟིག་ནི་མི་ཤེས་གི་ར། མི་ཤེས་རི་ད་ཚོ་ཆི་མོ་ཟིག་རེད་ཟེར་ན་ད་ད་མོ་ཅིག་གི་སྨན་ཁང་ཟིག་གི་ནང་ན་གི་ཟིག། འོ་ཡ། སྨན་ཁང་ནང་དེ་ནས་ད་མི་ཅིག་ཡིན་གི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 ་ཤེས་རི་ད། ད་མོ་དེ་ད་ཟིག་གི་ཆ་ཅིག་གི་ད་རིག་བཏང་ངས། ད་ཧར་ཀ་ནས་དམ་པོ་ཟིག་གི་རིག་བཏང་ནི་ཟིག། ཧར་ཀ་ནས་ཆ་ཅིག་གི་རིག་དེ་ལ་ཡ་ད་ཀ་དོག་གི་ཆུ་ནང་ལྡང་རྒྱུ་རེད་ཟིག། ཀ་གི་ཚིག་ག་མི་ཧྲ་གི་ཟིག། ད་ཆུ་ནང་དེ་དེ་མོ་ད་ལྡང་གི་ད་ནི་ད་ཀ་བ་གི་ཡར་རྒྱུག་མར་རྒྱུག་ཧ་ར་ལྡང་རྒྱུ་ཡེ་གོ་གི། ད་ཆུ་དེ་དགའ་ཡི་ཟེར་རྒྱུ་ཟིག་མེད་གི་བས། ཆུ་གི་ཡོང་གོ་ནི་ཁོ་ཐག་རེད་ཟིག། ད་ཡི་གེ་ད་མཁས་ཟིག་གི་ད་མཁས་རྒྱག་ར་དེ་མོ་ནང་ནས་ད་ཧང་ནར་དེ་མོ་དེ་གི་དེ་གི་ད་ཐབས་སྣ་ཚོགས་ཟིག་བྱ་གི་ར། ད་དེ་ར་ཡང་ངི་དེ་ཙ་གི་དེ་གི་འཆི་གི་ཡོད་ན་དང་ད་དེ་གི་ཁྱོད་སྔ་མ་ས་འདི་ཙི་གི་ཟིག་འཆི་གི་ད་འོག་ཟིག་གོ་གི་ནང་དོན་གི་ནར་དེ་འཆི་གི་མེད་གི་ར། དེ་ཙ་གི་ཙི་གི་ཟིག་ནོར་འདུག་ཟིག་གི་དེ་གི་ན་འོ་དེ་གི་ཁྱེར་སོང་ད། ད་མོ་ཆེ་ཧར་ཀ་ད་བདེ་སྐྱིད་ད་དེ་གི་ད་ལི་ཐབས་སྣ་ཚོགས་ཟིག་གི་སྒོ་ནས་ད་བླངས་བཏང་ཟིག་ད་ཐབས་སྣ་ཚོགས་ཟེར་དང་ཡིན་ན་དེ་གཅིག་གིས་གཅིག་བླངས་ནས་ན་ངས་དེ་རིགས་བཤད་ནོ་དེ་དེ་གི་བཤད་ནོ་དེ་ཙི་གེ་ཟིག་ངས་ཅིག་ནོར་གི་བཞག་དང་དེ་གི་ན་ད་ངས་འདི་ནས་དུ་མ་མ་ཡིན་ན་མི་ཅིག་མི་འགྲིག་གི་དེ་གི་ད་ལི་ད་གནའ་དུས་གི་ལ་ཁའི་ཁོ་ཐག་པོ་ཡིན། བར་བར་ནས་ད་ག་ཡི་ད་འདི་ཡི་ད་ཅང་གི་དེར་དུ་ན་ཆི་གོ་ནི་རེད། དོན་དག་ངོ་མ་ཅང་གི་བ་གི་དེ་གནད་འགག་ཆིག་མེད་གི་ཟེར་གི་མོ། དེ་གི་དང་ན་ད་དེ་གི་ད་ལི་ད་མོ་ཧར་ཀ་ད་ད་དེ་དེ་གི་ཅི་ལེན་ཐུབ་ཡི་དང་ཟིག་ར་བླངས་རི་ད་མོ་བ་གི་ཤམ་བག་ཟིག་ཅང་ཆེ་པོ་མ་ཡོད་ཟིག་ཟིག་ད་ངོ་ནི་བུ་ལི་ད་ཧོང་བོ་ཐོག་རིག་ཐོག་ནི་བུ་ལི་ད་བ་གི་རང་ཆུ་ནང་ནི་ཁུ་རི་ད་རྡོ་ད་བ་གི་ཤིང་ད་ཅིག་ནག་དུ་མོ་དེ་ཁུ་རི་དེ་འགྱོ་གི་ནོ་ནང་དེ་ད་རྒྱབ་ཅིག་ག་ད་བ་གི་དེ་གི་ད་ལི་ད་ཁུར་ཟིག་ཟིག་དེ་གི་ཁུ་རི་ཁྱེར་སོང་ད་མོ་བ་གི་ད་ངོ་རི་ངོ་སྟེ་ལི་དེ་རི། དེ་རིགས་ཏིག་ཟེར་གི་མོ། ངས་བྱ་དུས་ད་གཟོད་ད་སོབ་ཀྱི་ཀོ་ཁྲི་ཟ་ཁར་སོང་ཟེར་ཁ་ཟིག་འདྲ། ད་གི་དེ་གཞུག་ནས་ཨ་ཁུ་དེ་དུ་སོབ་ད་མིན་ཟིག་དང་ད་ཁ་ཟིག་ནག་ར་ད་དུ་མོ་དུ་དུ་མོ་རྡོ་ར་དུ་ཁི་རི་ཅ་དང་དུ་མོ་དེ་ལ་ཁན་ད་ཙ་གི་ཙི་གི་ཟིག་ད་འཆི་གི་དོ་གི་ཏིག་ཟེར་གི་ཡ། ད་དུ་གང་ཡིན་མི་ཤེས་གི་ར། དེ་གི་དེ་ལ་ད་ད་མོ་ངོ་དུ་ད་བྱུང་ད་དེ་གི་དེ་ལ་ཤམ་བག་བྱས་དེ་གི་ད་བ་གི་སྟེ་ཡག་གི་དང་དེ་གི་དེ་ལ་ད་མོ་དྲག་སོང་ཟིག་མོ་དྲག་གི་ད་བྱུང་ཧོང་དང་ང་ད་བ་གི་གཞོག་རི་གཞོག་ན་མར་རྫི་མང་ནི་ད་ངོ་ལ་ཚོགས་པ་ན་མར་རྫི་ཡོད་དང་ནི་ད་གང་ལྟར་མྱིག་ར་ད་ཧལ་མེད་གི། ན་ར་ད་ཅན་མེད་གི། ད་ཧོང་བོ་ཐོག་ཐོག་ན་ར་དེ་གི་ད་ལི་ད་བ་གི་རང་མོ་ཧོང་བོ་ཐོག་སྐྱག་ནི་ཟིག་ཡིན། དེ་གི་ད་དེ་ཟིག་གི་སྲོག་སྐྱ་ཡི་ད་ཆི་ན་མི་ན་ག་ཡི་དང་དེ་ནས་བཟུང་སྟེ་ད་མོ་ཡིན་ན་ད་ད་ཤ་ཤི་མ་ཐུབ་ནི་རེད། ད་ཅིག་ནས་ཆོས་སྒོ་ཞིག་གི་ད་ཡོངས་སུ་དེ་ད་ལོ་རྒྱུས་ཟིག་ཅང་ཆེ་པོ་ཟིག་མ་ཡོད། ད་ཡ་རགས་བསྡུས་ཟིག་ཡོད། ད་ད་རགས་བསྡུས་བར་ང་ཡ་ལ་ཆེ་པོ་མི་ཡོང་གི། འདི་ནི་འདི་མ་མ་ཡིན་ན་མི་འགྲིག་གི། ཨོ་ཡ་དེ་གི་ད་ལི་ད་ད་སྟོད་ཉི་མ་ལྷ་ས་ཡོང་། ལྷ་ས་ནས་ད་ཆི་ཟེར་ད་ཁོང་ཆོ་ད་ད་ལྟ་ཡིན་ན་ད་ད་ཕྱི་ཚོ་རྒྱལ་ཁབ་ཟེར་ཉོ་གི། ད་གི་མྱིང་བཤད་ན་ཡང་མི་ཧྲ་གི། ཨོ་ཡ་ད་དེ་གི་ཟིག་བཏང་ན་ཁྱེད་ཆོ་འཇའ་གོ་ནི་རེད། དེ་གི་ད་ལི་འགྱོ་རྒྱུ་ཡིན། ཨོ་ཡ་ད་ཨ་ན་མ་ན་ཡི་བཞག་ནི་རེད། ཁོང་ཆོ་ཅིག་སྔ་བ་ཟིག་བུད་སོང་ནི་རེད། ད་མོ་ཡིན་ན་ར་ད་ཆོས་སྒོ་དེ་ཞིག་ཡོད་གི་བྱུང་། ཆོས་སྒྲུབ་ས་ད་ད་སངས་རྒྱས་གི་གདན་ས་ཁྱད་པར་བ་ཟ་སོང་ད་ད་མིའི་མཚན་དང་སྙན་པ་འཕུལ་རྒྱུ་ད་ད་མོ་རྩ་ཡི་བླ་མ་འདི་ནས་ཁས་བླངས་ངས་ད་སང་ཡོང་ནི་ཡིན། ཁྱོད་འགྱོ་ར་ཐུབ་བ་ཟིག་བཞག་ད་མོ་དེ་གི་འགྱོ་གོ་ནི་ཡིན་ཟེར། འགྱོ་གོ་ནི་ཡིན་ན་ད་ཅིག་གི་ད་ཁྱོད་ར་ལ་མ་ལོང་ད་ཨ་ཉན་འགྱོ་འགྱོ་ད་ཁྱེད་ར་སྡུག་ཐག་ཟིག་ད་ཁོང་གཉིས་ཁ་བརྡ་ཟིག་དང་ད་དེར་ཁོའི་རྒྱུ་མཚན་དུ་རགས་རིམ་ཟིག་བཤད་བཏང་ངས་དེ་གི་བཏང་ངས། འོ་དེ་ད་དེར་ད་ནམ་འགྱོ་དགོས་ན་དགོང་མོ་དེ་ད་འགྱོ་དགོས་ཟེར། དགོང་མོ་དེ་ད་ལྷ་ས་ནས་ད་དེ་ཆོ་ལ་མ་ལངས་འདུག་ཡ་ད་དེ་འདྲ་དེ་དེ་ཁོ་མི་འགྱོ་ཡི་ཁོ་ཁྱོད་རྩ་ཡིན་འདུག་འོང་དེར་མི་དགེ་ཀིར་དགེ་རྩ་ཡིན་འགྱོ་གི། གཉིས་ཀ་ཐུག་ཐང་ཟིག་ད་ཨ་གཉིས་ཀ་ཡི་ད་ལི་འོ་དེ་ད་ཕྱི་ཚོ་ཟིག་འགྲོ་དགོས་གི། ཕྱི་ཚོ་རྒྱལ་ཁབ་ཟིག་འགྲོ་རྒྱུ་དེ་རེད། དེ་སོང་ད་ལི་སངས་རྒྱས་གི་གདན་ས་ཁྱད་པར་བ་ད་ད་མི་སྨོན་ལམ་རྒྱབ་ཡོད་ཟིག་མོ་རྩ་ཡི་བླ་མ་ཟིག་གི་དེ་གི་ལུང་བསྟན་ནི་ཡོད། འོ་ཡ་དེ་གི་ན་ད་ཉ་ད་འོ་གི་ད་སྐྱེ་བ་འདི་ད་ཇོ་ཡིད་བཞིན་ནོར་བུའི་འདི་ནས་ཐུག་ཐང་ནི་རེད། ད་ཉ་བ་ལ་འགྱོ། ཨ་ཟི་འོ་ད་ཡིན་མ་རེད་ན་ད་ད་བྱ་ལ་མ་སོང་ད་དེ་ད་གཉིས་ཀ་འཇིག་རྟེན་འདི་ནས་ཐུག་བཏང་ནི། ད་རང་དང་དད་པ་ཧ་ལས་པ་སྐྱེ་གི། དེ་བླ་མ་དེ་བ་སོང་གི་ཁོ་ལུང་བསྟན་ནོ་མི་དགེ་ལུང་བསྟན་ནོ་ཡི་གེ་ཐོ་ཐུག་གི། ད་ངེས་ངེས་ད་འོ་གི་ཨུ་ཟོ་ཅིག་དཀོན་མཆོག་གསུམ་ཟེར་གོ་ནོ་འདི་ཟོ་ད་འདིའི་བདེན་སྟོབས་འདི་ཟོ་ད་ཡ་མཚན་རེད། ད་ཁོ་དད་པ་རང་བ་ཞིག་གི་སེམས་གི་གཏིང་ནས་རང་བ་ཅིག་ཡ་མཚན་པ་སྐྱེ། རང་གི་དང་མ་གི་བླ་མ་དེ་བས་གསུང་ནོ་ད་ཐམས་ཅད་ཆི་ཟོ་མི་བདེན་ནི། ཁྱོད་སྟོད་ཉི་མ་ལྷ་ས་སོང་ར་ཇོ་ཡིད་བཞིན་ནོར་བུ་ཟིག་བཏང་ན་སངས་རྒྱས་རིགས་ངེས་ཡིན་ནི་རེད་ཟོ། སངས་རྒྱས་རིགས་ངེས་གི་འདི་ནས་སྨོན་ལམ་བཏབ་ན་མ་འགྲུབ་པའི་ཅིག་ཡོད་ནི་མ་རེད། རང་གི་དེ་གི་ཅིག་ཡིད་ཆེས་དེ་ཡོད་བཏང་ན་ད་ཆི་ཟོ་མི་བདེན་ནི། ད་ལྟ་ཡིན་ན་ད་ཁིར་གི་བ་གི་ད་སངས་རྒྱས་གི་གདན་ས་ཁྱད་པར་བ་དུ་མོ་ཟིག་འགྱོ་གི་ན་འོ་ད་ཅིག་ཡིན་མ་རེད་ན་མོ་དེ་གི་ལུང་བསྟན་ཡོད་ཟིག་གི་ད་དེ་གི་འགྱོ་རྒྱུ་ཡིན། ད་གཉིས་ཀ་དེ་གི་ཡིན་དང་དེ་གི་དང་ད་དེར་ད་ཁོང་གཉིས་གི་ཁ་བརྡ་དུ་མོ་ཞི་ཞིང་ཕྲ་བ་གི་ཁ་བརྡ་མང་ཟིག་ཡེད་རྒྱུ་གི་དུས་ཚོད་ཡོད་གོ་ནི་མ་རེད་ད། དེ་ནས་དེ་གི་རྒྱུ་མཚན་ཟིག་ཁ་བརྡ་ཡིན། ད་ནི་ད་ཁོང་ཆོ་གཉིས་ཀ་དམ་པོ་བཟོ་གི་ད་ཡི་གེ་ད་ཁ་རོག་འགྱོ་དགོ་གི། དགོང་མོ་དེ་བླ་མ་ལངས་ད་དེ་ཚོང་བ་ད་བཤད་འདུག་གི། དེ་ཚོང་གི་ཁ་ཡོག་འཛུལ་ཡི་ད་ལི་དྲི་ལི་དེ་ནས་ཡ་ར་སོང་ད་དེ་ནས་ཅིག་ལོ་མིག་ལོ་ད་ཡི་གེ་བཤད་ན་མི་ཧྲ་གི་ཨ་རི་ད་ད་ར་ས་ཤི་རྒྱག་མི་དགོ། དེ་གི་ད་ལི་ད་ཅིག་ཟིག་ནས་ཧ་ར་ཧར་ཟིག་གི་འཆོར་ཐུབ་དུ་མོ་ཟིག་རེད། དེ་གི་དེ་ལ་ད་བླ་མ་ལངས་བཏང་ནི་ཉ་ར་དམ་པོ་ཟིག་ཡོད་ཟིག་ད་ཅིག་ཨ་ཁ་ཨ་ནི་དུ་མོ་རེ་ཡིན་ཟིག་ཡི་གེ་གི་སྐྱུ་ལ་གོན་འདོད་ནི་སེར་ལ་གོན་འདོད་ནི་དུ་མོ་དུ་ཆ་རེ་ཡོད་ཟིག་དེ་གི་དེར་ད་ད་བླ་མ་ནང་སོང་ནི་དགོང་མོ་དེ་ད་ནམ་ཚ་མཐོང་དང་དེ་གི་དང་ད་ད་ཁོང་གཉིས་ཀྱི་རྒྱུ་མཚན་ཁ་བརྡ་རང་ང་ཅིག་རགས་ཙམ་ཟིག་བྱ་ཚིག་ད་ཁིར་གི་རགས་ཙམ་དགོས་ད་དེ་གི་ད་ལི་བྱ་ན་ད་ད་ཁོ་ཡིན་ན་ར་ད་ག་གི་རྒྱ་མོ་ཟིག་ག་ཐུག་སོ། རྒྱ་མོ་དེ་ཁྱི་ལི་ཕྱི་རྒྱལ་ལ་སོང་སོ། དེའི་རྒན་མོ་ལྟ་བུ་ཡི་བསྡད་སོ། དེའི་ཕན་ཐག་ད་ལི་ཡོང་སོ། ད་ཡི་གེ་བྱ་བཏང་བྱ་བཏང་ནི་རེ་ཏྲ་ར་ཆི་ཟིག་རེད། ཡང་དེའི་ཁིར་གི་ད་གི་བ་གི་གནད་འགག་ཁྱི་སྟག་དང་མ་གོང་ནས་བྱ་དགོས་བྱ་དོན་དུ་ཆི་ཟིག་རེད། གོང་ནས་ད་ཁིར་གེ་དེ་འབྲེལ་བ་འདི་འགོ་རེད། ད་ཚོ་ད་དག་སུ་ད་དང་མ་ངས་བྱ་གོ་ལ་རི་ཀིར་ཧིག་དང་ཟེར་གོ་ལ་རི་ཀིར་ཟིན་ན་མོ་ཟིན་ཟེར་གོ་ད་ཅི་ཅི་གོ་རེ་ངོར་རྫོགས་རྒྱུ་ཆོག་ཨོ་ཡ་རི་ཀིར་ཧིག་སུ་དར་དུ་ཆི་ག་བྱ་དགོ་ནི་རེད། ཨ་ཁུ་ཟིག་གི་དུ་མོ་ཟིག་ཆི་ག་བྱ་དགོ་ནི་རེད་ན། འདིའི་སྐོར་གྱི་ལ་ད་བྱ་དགོ་ནི་རེད། འདི་ཁིར་གི་ཁ་བརྡ་དར་བོ་ཡེད་ཐུབ་བོ་ནི་མ། ད་ཅིག་རྒྱ་མོ་དེ་དེ་ར་བ་གི་ཅིག་ཁོ་ད་ལས་དབང་གི་དེ་མོ་དེ་རྒྱུ་མཚན་མང་ཟིག་བཤད་རྒྱུ། ད་ཉ་ཡ་ར་དང་ད་མོ་ཡེ་ལ་ཁི་ཁྱོད་ཅིག་བཤད་ལི་ཡ་ཟིག་དེ་མ་གཏོགས་དེ་མོ་མང་ཟིག་བཤད་ལོ་ནི་མ་རེད་པས། ད་རགས་རིམ་ཟིག་བཤད་ནོ་ཅིག་རྒྱ་རྒན་མ་ཟིག་གི་རྒན་མོ་ཚོ་ཡིད་དང་ཅིག་དེ་མོ་ཙམ་ཟིག་བཤད་ལོ་ནི་རེད་ད། འོ་དེ་གི་དང་ད་དེར་ཧ་གི་ནི་མི་བ་ལ་ཟིག་ཡིས་སུ་དེ་སྤྱིར་ན་འདི་བཤད་དོན་མེད་ཀ། ད་ལོ་ངོ་30། ལོ་ངོ་ཆི་ཟིག་ལོ་ངོ་40་གི་ཡར་སྔོན་འདྲ་མོ། ལོ་ངོ་40་ཡར་སྔོན་གི་དོན་དག་ཟིག་ད་ཟིག་དར་བོ་བཤད་དགོས་ནི་མ་རེད། དར་བོ་བ་གི་རྒན་པ་ཟིག་གི་བཤད་དོན་ནོ་ནི་མ་རེད་དྲ། དེ་མ་བཤད་ན་གཅིག་ན་གཅིག་གཅིག་གི་སེམས་གསལ་གི་འཇོག་མི་ཐུབ་གི། ཁིར་གི་སེམས་ན་ད་སྡུག་བསྔལ་ལོག་གི་པས། ཨ་ཡོ་ད་དེ་མོ་ཟིག་ཡོད་ནི་རེད། དེ་ཁུ་ག་ད་འདི་གནའ་གཏམ་མགོ་བཞུགས་ཀྱི་དང་ད་འགྲིག་གི་མེད་གི། ངས་འདི་ནས་ཧ་ར་བཤད། དེ་གི་དང་ད་ནི་ད་ཁིར་ཆོ་ད་རླངས་འཁོར་ཟིག་གི་དེ་མོ་ཁ་འགྲིམ་ནི་ཟིག་གི་ཁོག་ད་ཡི་གེ་འཕྲོ་རུང་འཕྲོ་འཕྲོ་རུང་འཕྲོ་རླངས་འཁོར་གཅིག་གཉིས་ཟིག་གི་ནང་དེ་དེ་གི་བཅུག་དེ་མོ་དེ་མོ་ཟིག་གི་དང་ད་བུད་སོང་ཟིག་འོ་ད་ནི་ད་དེ་རེད་ད། དེ་གི་ད་ལི་ད། ད་བུད་སོང་ཟིག་དེ་གི་སོང་ཁྱེར་སོང་ད་ཡ་ར་ཅིག་གི་དེ་ཅིག་གཉིས་ཅིག་དགོང་མ་གཉིས་གི་སོང་ད་ཆུ་དེ་ད་གང་ལྟར་ད་ད་ནི་ཆི་གི་ཆི་གི་སོང་ནི་ན་ར་ཅིག་རགས་རིམ་བཤད་ལོ་གར་ད་ད་བཤད་ན་ར་མ་ཧྲ་ར་ད་དེ་གི་རེ་བཤད་ལི་ཉན་གྱི་ཅན་ཟིག་ར་མ་ར། མེ་ཏོག་བདེ་མོ་ཁྱོད་ཐོན་དང་ནི། ཆོག་གི་ཆོག་གི་ལགས། ཅིག་ཀིར་མར་གོ་བཀའ་དྲིན་ཆེ། ཨོ་ཡ་ད་ནི་ད་དེར་དེ་གི་ད་ལི་ད་བུད་སོང་ཟིག་